གཅིག་བཞི་ཡོད་པའི་ནང་ནས་དང་པོ་ནི་བཞི་ལས་དང་པོ། སྐྱེ་བའི་སྡུག་བསྔལ་ཟེར་གི་འདི་ལྟར་འཛམ་བུ་གླིང་པའི་མི་རྣམས་ནི་མངལ་ནས་སྐྱེས་པ་ཡིན་པས་ན་ནི་མ་ཡི་ཁུ་ཁྲག་གི་ནི་དབུས་སུ་དྲི་ཟ་ཉེ་བར་ལེན་པའི་གི་རྣམ་ཤེས་ཀྱིས་ཞུགས་གསུངས་རེད། ད་ང་རང་ཚོ་འཛམ་བུ་གླིང་གི་མི་རྣམས་ཐམས་ཅད་དུ་ཕལ་ཆེ་བ་ཐམས་ཅད་ད་དེ་མངལ་སྐྱེས་རྐྱང་རྐྱང་རེད་མ་གཏོགས་རྫུ་འཕྲུལ་ལས་སྐྱེས་པ་ནི་ཕལ་ཆེར་མེད་པ་ལྟ་བུ་ཅན་གྱི་རེད་བ། དེ་མངལ་ནས་སྐྱེས་པ་དེ་ནི་ཐམས་ཅད་ནི་མངལ་ཡི་དོན་དུ་ཕ་མ་གཉིས་ཀྱིས་སྦྱོར་བར་བྱེད་པའི་སྐབས་སུ་ཕ་ཡི་རྒྱུ་གི་ཁུ་བ་དང་མ་ཡི་རྐྱེན་གྱི་ཁྲག་གཉིས་ཀྱི་བར་དུ་ན་ལ་སྔོན་གྱི་འཕུང་བྱེད་གྱུར་པའི་ལས་ཀྱིས་དེ་ནི་རང་གི་ཚེ་སྲོག་རྣམ་པར་ཤེས་པའི་གང་ཟག་སྔ་མ་སྔ་མ་གཅིག་གི་བར་དོ་སྟོང་པ་ཉིད་ལས་ཡོངས་སུ་འཕངས་ཏེ། དེ་རྣམ་པ་གསུམ་པོ་དེ་ཕ་མ་གཉིས་ཀྱི་རྒྱུ་རྐྱེན་རྣམ་པ་གཉིས་དང་། རང་གི་ཚེ་སྲོག་རྣམ་པར་ཤེས་པ་སྔ་མའི་ལས་ཀྱིས་འཕངས་དགོས་པའི་འབྲས་བུ་གི་ས་བོན་གཉིས་པོ་དེ། དེ་གསུམ་པོ་དེ་གཅིག་ཏུ་འདྲེས་ནས། འདྲེས་པ་དེ་ནས་བཟུང་སྟེ་མ་ཡི་མངལ་དུ་ཞུགས་པོ་ཐེངས་དང་པོ་ཉི་མ་དང་པོ་ཆུ་ཚོད་དང་པོ་དེ་ནས་བཟུང་སྟེ་དེ་ནས་རིམ་པ་བཞིན་དུ་ཇེ་ཆེ་ཇེ་རྒྱས་བྱས་ནས་དེ་ནས་ཟླ་དགུ་ཞག་བཅུ་རྫོགས་ནས་གཅིག་གི་མི་དངོས་པོ་ཡར་རེག་དགོས་ཀྱི་ཡོད་རེད་བ་གསུངས་རེད། དྲི་ཟ་ཉེ་བ། འོ་བར་དོ་སྟོང་པ་ཉིད་འདི་དེ་ནི་ཞུགས་བཞག་རྒྱུ་ཅན་དེ་རེད་གསུངས་རེད། དེ་ཞུགས་པ་དེ་དེ་གསུམ་པོ་གཅིག་ཏུ་འདྲེས་པ་དེ་ནས་བཟུང་སྟེ་དེ་ནི་བདུན་ཕྲག་རེ་རེའི་སྟེང་དུ་བདུན་ཕྲག་དང་པོ་ལ་མེར་མེར་པོ་ལྟ་བུ་རེད། བདུན་ཕྲག་གཉིས་པ་ལ་དེ་ནི་ནུར་ནུར་པོ་ལྟ་བུ་སྣ་ལུད་འདྲ་བོ་རེད། བདུན་ཕྲག་གསུམ་པ་ལ་ནི་ལྟར་ལྟ་པོ་ལྟ་བུ་དེ་ལས་གསར་རུ་འགྲོ་རྒྱུ་འདྲ་བོ། བདུན་ཕྲག་བཞི་པའི་སྐབས་སུ་འདི་དེ་འཁྲུངས་འཁྲུངས་རྒྱུ་ཟེར་ཏེ་ཚུར་བལྟས་ཚེ་བཟོ་ལྟ་དང་ཁ་དོག་གཉིས་ཀ་བཅད་དེ་ནི་གཞན་གྱིས་མཐོང་རྒྱུ་ཡོད་པ་འདྲ་བོ་ཅན་གྱི་རེད། དེ་ནི་གོག་གོག་པོ་ལ་སོགས་པ་སོགས་འདི་དེ་ནི་བདུན་ཕྲག་ལྔ་པ་དྲུག་པ་ནས་བཟུང་དེ་ལ་ཟླ་བ་ཁ་ཤས་དེ་ཟླ་བ་དང་པོ་དང་གཉིས་པ་ཚར་རེ་ཚོ་དེ་རྗེས་ནས་ཅིག་གཟུགས་པོ་གི་དབྱིབས་ཡོད་མི་ཅན་དེ་ཁ་དོག་ཡོད་མི་ཅན་དེ་ལྟ་བུ་ཅན་གྱི་དབྱིབས་ཁ་དོག་དང་ལྡན་པའི་ཅིག་གི་གཟུགས་ཅན་གྱི་དེ་མ་ཡི་ལྟོ་བ་ནང་ལ་རྗེས་ནས་གྲུབ་ཡོང་གི་རེད་གསུངས། ཀོ་སྐོམ་པོ་ལ་སོགས་པའི་གི་འགྱུར་བའི་གནས་སྐབས་ཀྱི་དེ་ནི་སྡུག་བསྔལ་དེ་ནི་ཉམས་སུ་མྱོང་ཁོ་ཐག་ན་ཚེ་རྣམ་པར་ཤེས་པ་ཅིག་ཞུགས་ཚར་དུས་ཁོ་རང་ཁོ་རང་དང་མཐུན་པ་ཅན་ཞིག་གི་སྡུག་བསྔལ་ཅིག་ཡོད་ཡོད་པ་ཅིག་རེད། ཡིན་ན་ཡང་མངལ་གྱི་གནས་སྐབས་དང་ནི་མངལ་སྒྲིབ་ཟེར་མཁན་དེ་གི་སྒྲིབ་ཐིག་དེ་ཁོ་ནས་དེ་ང་རང་ཚོ་གི་ཚེ་དེ་བརྗེད་འགྲོ་གི་ཡོད་རེད། ཚང་མ་དང་བཅས་ཏེ། སྡུག་བསྔལ་དེ་ཉམས་སུ་མྱོང་གསུངས་རེད། དེ་ནས་ཡན་ལག་དང་ཉིང་ལག་དང་དབང་པོ་ཐམས་ཅད་རྫོགས་པའི་གི་གནས་སྐབས་ན་གསུངས་ཏེ་ད་ཕལ་ཆེར་ཟླ་བ་གཉིས་ཡིན་གསུམ་ཚེ་རེ་ཡོང་ཚུལ་གི་དེ་ནས་ཡན་ལག་ཐམས་ཅད་ཧ་ལམ་གཅིག་བཟོ་ལྟ་འདྲ་བོ་ཅིག་ཐོན། ད་ཐོག་མ་དོན་ཡོང་རྒྱུ་དེ་མིག་གཉིས་ཀྱི་མིག་འབྲས་གཉིས་པོ་དེ་ཐོན། དེ་གི་སྟེང་དུ་ལ་རང་གི་སེམས་ནང་གནས་ས་བྱེད་པའི་གི་གནས་ཁང་དེ་ནི་སྙིང་གི་སྙིང་རྩ་དེ་དང་པོ་དེ་མིག་འབྲས་གཉིས་དང་སྙིང་རྩ་དེ་གསུམ་དེ་དང་པོ་དེ་ཆགས་གྲུབ་ཡོང་གི་ཡོད་རེད། དེ་ནས་བཟུང་སྟེ་རིམ་པ་བཞིན་དུ་སྙིང་རྩ་དེ་མར་ཆེ་རུ་ཆེ་རུ་ཤེད་འོང་པ་ལ་བརྟེན་ནས་དེ་ནས་ཅིག་ཁོག་སྟོད་ཀྱི་ལག་པ་གཉིས་དེ་གཡས་གཡོན་གཉིས་ནས་ཕར་འབུར། རྐང་པ་གཉིས་དེ་གཡས་གཡོན་གཉིས་ནས་སྨད་ནས་མཐོ་རུ་འབུར་ཏེ་དེ་ནས་རྐང་ལག་བཞི་པོ་དེ་ཧ་ལམ་བཟོ་ལྟ་འདྲ་བོ་ཚུར་དོད་འོང་གི་ཡོད་རེད། དེ་ནས་ཆེ་རུ་ཆེ་རུ་བྱེད་འོང་དུས་དེ་ནས་སྟོད་ལ་ཡོད་པའི་གི་ད་ཁ་མིག་དབང་པོ་ལ་སོགས་པ་ཐམས་ཅད་ཚང་མ་དེ་འོང་ཟླ་བ་ནས་ཟླ་བ་བདུན་ཕྲག་ནས་བདུན་ཕྲག་ཏུ་སྐྱེ་མཆེད་ཐམས་ཅད་དང་དབང་པོ་ལྔ་པོ་དེ་རིམ་པ་བཞིན་དུ་ཚུར་སྨིན་དགོས་ཀྱི་ཡོད་རེད། དེ་ནས་སྟོད་སྨད་བར་གསུམ་གྱི་རྗེས་ནས་ཅིག་མི་འདྲ་བོ་གི་བཟོ་ལྟ་ཅིག་དེ་ཚུར་ཚང་དགོས་ཀྱི་ཡོད་རེད་གསུངས་རེད། དེ་རྗེས་ནས་ཅིག་ཟླ་བ་དང་ལྔ་པ་དྲུག་པ། དེ་ནས་ཅིག་ཕོ་མོ་གི་ལུས་རྟེན་ག་རེ་ཡིན་པ་དེ་ཕོ་ཡི་མཚན་མ་དང་མོ་ཡི་མཚན་མ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྟགས་མངོན་གྱུར་དུ་དེ་དོད་ཐུབ་མི་ཅིག་འདི་ཚང་མ་ཅིག་ཧ་ལམ་ད་མི་དངོས་པོ་འདྲ་བོ་ཅིག་རེད་ཚར་འགྲོ་རྒྱུ་འདྲ་བོ། དེ་ཡིན་ན་ཡང་ད་རུང་སྐྱེ་མཆེད་འདྲ་བོ་དེ་རྫོགས་ཡག་མ་ཚར་བར་དུ་ཟླ་བ་དགུ་ཞག་10་ཟེར་གྱི་ཡོད་རེད་བ། ཟླ་དགུ་ཞག་10་ངོ་དེ་མ་རྫོགས་པ་དེ་སྲིད་དུ་དེ་ཕྱིར་མ་བསྟན་ཆོག་ཆོག་འདྲ་བོ་ཅིག་ད་རུང་སྐྱེ་མཆེད་ཐམས་ཅད་ཡོངས་སུ་རྫོགས་ཡག་རེད་ཐུབ་ཡོད་མ་རེད། སྨིན་ཡག་རེད་ཐུབ་ཡོད་མ་རེད། དེ་ལྟ་བུ་སྨིན་སྒུག་བྱེད་འདུག་དགོས་ཀྱི་ཡོད་རེད་གསུངས་རེད། གནས་སྐབས་ན་ཡང་། དེ་མ་ཡི་མངལ་གཅིག་གི་ནང་དུ་བྱས་ནས་དྲི་ང་བ་དེ་ནི་མུན་ནག་གི་ནང་ལྟ་བུ་ལྟ་བུ་དེ་ནི་བཙོན་ཁང་ནང་དུ་ཚུད་པ་ལྟ་བུའི་སྡུག་བསྔལ་མྱོང་གི་རེད་གསུངས་རེད། མ་ཡི་མངལ་ནང་ལ་གནས་པའི་གནས་སྐབས་ན་ནི། མུན་ནག་འཐུག་པོ་གི་བཙོན་ཁང་ནང་ལ་བཙོན་བརྒྱབ་པ་ལྟ་བུ་ཅན་གྱི་རང་དབང་གི་འགུལ་རྒྱུ་ད་འགྲོ་འདོད་འགུལ་འདོད་ཅི་ལྟར་ཡོད་ཀྱང་འདོད་པ་ལྟ་བུ་གི་དེ་འགུལ་ཐུབ་པ་གི་ནུས་པ་ཡང་གཏད་ཡོད་མ་རེད། དབང་ཆ་ཡང་ཡོད་མ་རེད། དེ་ལྟ་བུ་ཅན་གྱི་སྡུག་བསྔལ་ཡོད་རེད་གསུངས་རེད། མས་གི་ཁ་ཟས་ཚ་པོ་ཟ་ཡོད་པའི་གནས་པ་ན་མཚན་མོ་ན། ཁ་ཟས་ཚ་པོ་ཟ་འོང་། མ་གི་ཁ་ནང་མེད་ན་མ་ལ་ད་དེ་ཅིག་ཁ་ལག་ཚ་པོ་འདྲ་པོ་འཐུང་ཚ་པོ་འདྲ་པོ་དེ་དེ་ནས་ཟ་འོང་པའི་གནས་སྐབས་ན་མེ་ནང་དུ་བསྲེགས་སོང་པ་ལྟ་བུ་གི་ཚོར་བ་སྡུག་བསྔལ་དེ་འདྲའི་ཉམས་སུ་མྱོང་གི་རེད་གསུངས་རེད། ལྟ་བུ་གི་སྡུག་བསྔལ་དང་། འོ་མ་ཡི་ཁ་ནས་མ་ལ་གྲང་མོ་འཐུང་འོང་པའི་གནས་སྐབས་ན་ཡང་གྲང་མོ་ཟོས་པས་ན་ནི་ཆུ་གྲང་ནང་དུ་ཤོར་སོང་གཡུག་སོང་བསམ་པ་ལྟ་བུ་དེ་འདྲའི་གི་སྡུག་བསྔལ་ཡང་ཚོར་བ་གྲང་བའི་སྡུག་བསྔལ་མྱོང་གི་རེད་གསུངས་རེད། བྱུང་བ་ལྟ་བུའི་སྡུག་བསྔལ། དེ་ནས་མ་ཁོ་རང་ཉལ་སའི་ནང་རོལ་ནས་མར་ཉལ་འོང་པའི་གནས་སྐབས་ན་ནི་རི་གིས་མནན་སོང་བསམ་པ་ལྟ་བུ་རང་མགོ་གཞུག་ནས་གཏོང་ཐུབ་ཀྱི་མ་རེད། ལྟོ་བས་མནན་ཡོང་སོང་བསམ་པ་ལྟ་བུ་དེ་འདྲའི་མནན་པ་ལྟ་བུའི་སྡུག་བསྔལ་ཡོད་རེད་གསུངས་རེད། དེ་མ་གི་ཁ་ལག་ཟ་ཐེངས་ཁུར་ནས་ཡང་མ་གི་གྲོད་ཁོག་དེ་རྒྱགས་ཐེངས་འགྲངས་ཐེངས་ཁུར་སོང་ན་ནི་བྲག་གི་བར་དུ་ལ་བཙིར་སོང་བ་ལྟ་བུ་གི་བྲག་རི་གཉིས་ཀྱི་བར་ན་ང་བཙིར་སོང་བསམ་པ་ལྟ་བུ་དེ་འདྲའི་གི་ཚོར་བ་སྡུག་བསྔལ་ཡོད་རེད་གསུངས་པ་རེད། བཅའ་བར་ལྟ་བུའི་གི་སྡུག་བསྔལ། བསྐྲད་པ་ན་སོང་རེ་མ་ཁོ་རང་དེ་ནི་ལྟོགས་ཡོང་པའི་ནས་བཀྲེས་ཡོང་པའི་གནས་སྐབས་ན་ནི་དེ་ནི་གཡང་ས་ཆེན་པོ་ལ་མར་ལྷུང་སོང་བསམ་པ་ལྟ་བུ་གཡུག་སོང་བསམ་པ་ལྟ་བུ་དེ་འདྲའི་གི་ཚོར་སྣང་གི་སྡུག་བསྔལ་འཇིགས་སྐྲག་ཡོང་གི་ཡོད་རེད་གསུངས་རེད། བཀྲེས་པ་ན་ཡང་གཡང་ལ་ལྷུང་བ་ལྟ་བུའི་གི་སྡུག་བསྔལ། དེ་ནི་མ་དེ་ཕར་ཚུར་འགྲོ་འདུག་འགུལ་སྐྱོད་བྱས་ནས་གཟུགས་པོ་འགུལ་སྐྱོད་ཆེན་པོ་བྱས་ཡོང་པའི་གནས་སྐབས་ན་ནི་འགྲོ་འདུག་འགུལ་སྐྱོད་བྱས་པ་ན་ནི་རླུང་གིས་ཁྱེར་སོང་བསམ་པ་ལྟ་བུ་ང་རང་རླུང་གིས་སྤོ་འགྲོ་སོང་བསམ་པ་ལྟ་བུ་དེ་འདྲའི་གི་འཇིགས་སྐྲག་དང་སྡུག་བསྔལ་བྱུང་གི་རེད་གསུངས་རེད། ཁྱེར་བ་ལྟ་བུའི་གི་སྡུག་བསྔལ་སོགས་ཡོད། དེ་ནས་ཟླ་བ་གྲངས་རྫོགས་ནས་བཙའ་བའི་གི་དུས་སྲིད་པ་ནི་སྲིད་པ་ལས་ཀྱི་གི་རླུང་གིས་མགོ་མཇུག་བཞོར་ཏེ་མགོ་འཐོར་བྱས་ནས་དེ་བཏོན་ཡོང་དགོས་ཀྱི་རེད་བ། ད་འདས་པའི་དང་འདས་སྐྱེ་མཆེད་དབང་པོ་ཚང་ཚང་གི་བར་དུ་ལ་དེ་ནི་མ་གི་མགོ་ཡར་བཤིག་གི་ཡོད་པ་ནང་བཞིན་ཞིག་བུ་ཁོ་རང་གི་ཁོག་པའི་ནང་ནས་འདི་མགོ་ཡར་བཤིག་གི་ཡོད་རེད། ད་བུ་དང་བུ་མོ་ག་རེ་ཡིན་པ་དེ་གཟུགས་པོ་གི་ཆེ་ཆུང་དང་མ་གི་གྲོད་ཁོག་ལྟོ་བ་ཕྱི་ནས་བལྟས་ན་ཧ་ལམ་ཤེས་ཐུབ་སོང་ནས་དེ་མདོ་རྒྱུད་ནང་ལ་གསུངས་བཞག་པ་དེ་ལྟ་བུ་ཅན་གྱི་རེད། བུ་ཐང་ཆད་འདྲ་ཅིག་ན་མ་གི་གཞོགས་གཡས་པ་ན་ནི་གཡས་ཕྱོགས་དེ་ལ་ཁ་ཕར་བསྐོར་ནས་དེ་ནི་ཆེ་རུ་འགྲོ་འོང་གི་རེད། མ་གི་ལྟོ་བ་གཡས་པའི་ཕྱོགས་ནས་ཡར་ལ་རྒྱ་ཆེ་གི་འདུག་ན་བུ་ཡིན་པའི་རྟགས་འདྲ་བོ་དང་། བུད་མེད་ཡིན་ན། དེ་ནས་གཞོགས་གཡས་པའི་ཕྱོགས་ལ་རྒྱབ་གཏུགས་ནས་ཁ་དེ་གཞོགས་གཡས་པའི་ཕྱོགས་ལ་ཕར་བལྟས་ནས་ཡོད་པ་ཅན་གྱི་ཡིན་དུས། གྲོད་ཁོག་གི་ད་མ་གི་ལྟོ་བ་དེ་ནས་གཞོགས་གཡས་པའི་མ་གི་གཞོགས་གཡས་པའི་ཆ་ནས་ཡར་ཆེ་རུ་འདུག་པ་ལྟ་བུ་དེ་འདྲ་ཡིན་ན་ནི་བུ་མོ་ཡིན་པའི་རྟགས་མཚན་སོགས་འོ་དེ་འདྲ་གསུངས་ཡོད་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་བུ་མོ་གཉིས་བུ་བུ་མོ་གཉིས་པོ་དེ་ཁ་སྐོར་ཕྱོགས་ཁ་ཁ་རེད་མ་གཏོགས། དེ་ནི་མགོ་ཡར་བྱས་ནས་བསྡད་ཡོད་རེད། ད་དེ་ཟླ་དགུ་དང་ཞག་པོ་10་གི་ངོ་དེ་དབང་པོ་སྐྱེ་མཆེད་ཐམས་ཅད་ཡོངས་སུ་རྫོགས་པ་དེ་རྫོགས་ཚར་སྨིན་མ་ཚར་བར་དུ་ལ་མགོ་ཡར་བྱས། ད་དོན་ཕྱིར་དོན་རིང་པའི་གནས་སྐབས་ད་དོན་སུ་མགོ་དེ་མ་གི་ནི་མ་ཡོད་པ་ནང་གི་བྱས་ནས་དེ་ནི་མགོ་མཐོ་བྱས་ནས་དེ་ནི་ལས་ཀྱི་རླུང་གིས་དེད་ཡོང་བའི་རྩ་ནས་ནི་ཐོག་མ་མགོ་དེ་མཐོ་བྱས་ནས་ཁ་དེ་བསྐོར་དགོས། ཁ་དེ་བསྐོར་འོང་བའི་དེ་ནི་རང་ཉིད་བསྐོར་མི་ཐུབ་ནས་ཡང་ཁར་བསྐོར་མི་ཐུབ་ནས་རང་ཉིད་ཀྱི་ཚེ་སྲོག་དབང་པོ་འཕོག་ནས་མ་ཡི་མངལ་དུ་ཤི་འགྲོ་གི། དེ་རྒྱུ་རྐྱེན་བྱས་ནས་མ་ཤི་བུ་ཤི་རེད་འགྲོ་གི་ལྟ་བུ་དེ་འདྲ་ཡང་མང་པོ་ཞིག་རག་ཡོད་རེད། དེ་ནི་མགོ་ཁ་མཐོ་བྱུང་བའི་གནས་སྐབས་ན་ཚོར་བའི་སྡུག་བསྔལ་མ་ལ་ཡང་ག་ཚོད་ག་ཚོད་དུ་ཡོད་པ་དེ་དེ་ལས་ལྷག་པ་དུ་ཚོར་བའི་སྡུག་བསྔལ་ཡོད་པ་100%་རེད། འོ་དེ་ལྟ་བུ་ཅན་གྱི་རེད་གསུངས། མགོ་མཇུག་བཞོར་ཏེ། དེ་ནས་རྩ་སྒོ་དྲངས་པ་ན་ནི་གྱེན་ལྟོགས་ཆེན་པོ་ཞིག་གིས་ནི་རྐང་པ་ནས་ནི་བཟུང་སྟེ། དེ་ནས་རྩིབ་ངོས་སུ་བརྒྱབ་པ་ལྟ་བུའི་གི་སྡུག་བསྔལ་ཡོད་གསུངས་རེད། ད་མ་ཡི་མངལ་སྒོ་ནས་ཚུར་ཕྱིར་དོན་ཡོང་བའི་གནས་སྐབས་ན་རང་གི་རྐང་པ་གཉིས་ཀྱི་ལོགས་ནས་བཟུང་བྱས་ནས་ཕ་གི་གྱང་ངོས་ཕུ་ན་ལ་ཤར་སོང་བསམ་པ་ལྟ་བུ་དེ་འདྲའི་ཅིག་གི་དེ་ནི་སྡུག་བསྔལ། ཕྱི་ལ་མར་དོན་མི་ཐུབ་པ་སྒོ་ནས་བྱུང་སྟེ་གི་དེ་འདྲའི་གི་དེ་ནི་གུ་དོག་པོ། དོག་དྲགས་པའི་གི་སྡུག་བསྔལ་དེ་འདྲ་ཡོད་རེད་གསུངས་རེད། འཇིགས་སྐྲག་སྡུག་བསྔལ་ཡོད། རུས་པའི་གི་འཕྲུལ་འཁོར་བྱས་ནས་བར་ནས་འབྱུང་བའི་གི་ཚེ་ནི་གསུངས་འདུག་ད་མ་ཡི་མངལ་སྒོ་ནས་ཕྱི་ནས་མར་དོན་ནས་མར་དོན་ཡོང་བའི་གནས་སྐབས་ན་དེ་ནི་ལྕགས་གཅིག་གི་འགྱུར་མེད་ནས་གྲོངས་པ་ལྟ་བུའི་གི་དེ་སྡུག་བསྔལ་ཡོད་རེད་གསུངས་པ་ལྟ་བུ། འོ་ད་དེ་ལྟ་བུ་རེད། དེ་ནི་རྩ་སྒོ་དོག་པ་ནང་ན་བཙའ་མི་ནུས་པ་དེ་ཉིད་དུ་འཆི་བ་དང་གསུངས་འདུག་ཡང་མངལ་སྒོ་དོག་ཟིན་པ་དེ་དག་ཐམས་ཅད་ནི་དེ་ནི་ཕྱིར་དོན་མ་ཚར་གོང་ནས་ཤི་ཚར་འགྲོ་རྒྱུ་ད་དེ་འདྲའི་དཔེ་མ་སྲིད་མང་པོ་རེད། དེ་ནི་མ་ཡི་མངལ་དུ་ལ་བུ་ཤི། དེ་མ་མོ་རང་ངོས་ད་ཤི་རྒྱུ་100%་འདྲ་བོ་གནའ་སྔ་མོ་འདྲ་ཅིག་ན་དེ་འདྲའི་རེད། ད་དེ་རིང་ཁ་སང་བལྟས་ཚུལ་གྱིས་ཚན་རིག་གི་རིག་པ་ཡར་རྒྱས་འགྲོ་ཟིན་པའི་བཀའ་དྲིན་ལ་བརྟེན་ནས་དེང་སང་བལྟས་ཚུལ་དྲག་གི་ཡོད་རེད། སྨན་རིགས་ཚན་རིག་ག་རེ་ཡིན་ན་ཡང་དྲག་གི་ཡོད་རེད་བ། དེ་ཉིད་དུ་འཆི་བ་དབང་། ཡང་ན་མ་བུ་གཉིས་ཀ་འཆི་བ་དང་། ཡང་ན་མེད་ཀྱང་ནི་ཤི་ལ་ཐུག་གི་སྡུག་བསྔལ་མྱོང་བ། ཤི་མ་བལྟས་ཚུལ་མེད་ན་ཤི་ཚར་སོང་བསམ་པ་ལྟ་བུ། ད་དེ་འདྲའི་སྤུ་གུ་སྐྱེས་ཚད་མང་ཆེ་བ་ཅིག་འགྱུར་བ་དེ་ལྟ་བུའི་སྡུག་བསྔལ་ཡོད་རེད་གསུངས་རེད། དེ་ཡིན་ཚུལ་དེ་ཡང་ཨོ་རྒྱན་རིན་པོ་ཆེས། མ་བུ་གཉིས་ཀ་ཤི་ཡང་གང་ཞིག་བོར། མ་ཡི་ཁ་རུས་མ་གཏོགས་རུས་ཚིགས་ཞེས་གསུངས་དུས་ཙང་ནས། ད་མ་བུ་གཉིས་ཀ་དེ་ཡང་ད་ཅི་གཤིན་རྗེ་གི་འཕྲང་འགག་ལ། གཤིན་རྗེ་གི་ཁང་པའི་གི་སྒོ་འགྲམ་བར་དུ་ལ་གོམ་པ་དང་པོ་འདྲ་པོ་གཤིན་རྗེ་གི་ལུང་པ་ལ་ཐེངས་གཅིག་སྤོ་ཚར་རེད་གསུངས་པ་རེད། རྐང་པ་ནང་ལ་བརྫིས་ཚར་ནས་རྐང་ཡ་ཕྱི་ལོགས་ལ་ཡོད་བསྡད་པའི་གནས་སྐབས་ན་དེ་ནི་ཡར་སོས་བྱུང་ཚུར་སླེབས་སོང་བསམ་པ་ལྟ་བུ་ཅན་གྱི་མ་མོ་རང་ཡིན་ན་དཔེ་དེ་ལྟ་བུ་ཅན་གྱི་རེད། ཤི་ལ་ཐུག་ཐུག་གི་བར་དུ་སྡུག་བསྔལ་ཅན། བུ་ཁོ་རང་ཡང་དེ་ནི་བཙའ་རྒྱུ་ཅན་གྱི་བུ་ཁོ་རང་ལ་ཡང་དེ་འདྲའི་གི་ཚོར་སྣང་དེ་ཤི་རྒྱུ་དམྱལ་བའི་གི་གནས། འོ་གཤིན་རྗེའི་ཡུལ་དེ་འདྲ་ལ་གོམ་པ་གང་ཧ་ལམ་བོར་ཚར་སོང་པ་ལྟ་བུ། གོམ་པ་ཕྱེད་ཀ་ཙམ་སྤོ་ཚར་སོང་རྒྱུ་ལྟ་བུ་དེ་འདྲ་ཅན་གྱི་རེད་ཚར་ཡི་རེད་གསུངས་རེད། དེ་མ་མོ་རང་གི་སྡུག་བསྔལ་སོགས་ནི་བཏང་ན་ད་མགོ་གི་ནང་ལ་ཡོད་པའི་རུས་ཚིགས་ཐམས་ཅད་རེད་མ་གཏོགས་བཅུས་པའི་གི་སྨད་ལ་ཡོད་པའི་རུས་ཚིགས་ཐམས་ཅད་ཚང་མ་ཚིགས་ལུས་ཐམས་ཅད་ཁ་བྱེ་ནས་འཕྲེང་འགྲོ་གི་རེད་གསུངས་རེད། རུས་ཚིགས་ཐམས་ཅད་བྱེ་ཞེས་གསུངས་གསུངས་རེད། ཨོ་རྒྱན་པདྨ་འབྱུང་གནས་ཀྱིས་གསུངས་པ་རེད། དེ་ལྟ་བུའི་གི་སྡུག་བསྔལ་བཙལ་ནས་ཀྱང་ནི་གཏན་གྱི་གཏན་དུ་ལ་ལྷུང་དུ་ནི་ཚེར་མའི་གི་དོང་དུ་བཅུག་པ་ལྟ་བུ་ཅན་གྱི་རེད་གསུངས་རེད། ད་ང་ཚོ་བོད་པ་ཚང་དུ་དེའི་ནང་གཅིག་མཐོ་ཆེན་མེད་མཁན་གྲོང་གསེབ་བ་དེ་སོགས་ཐམས་ཅད་སྤུ་གུ་སྐྱེ་རེད་ཟེར་དུས་དོ་ད་ཅི་ཧ་ལམ་དུད་འགྲོ་ཐམས་ཅད་ཀྱི་མ་བུའི་ཁྲི་ཁྲི་འདྲ་བོ་དང་སྟག་གི་ཏིལ་ཤེ་ཤེ་ནང་གི་བཞིན་དེ་ཅི་མ་གི་གི་ནང་ལ་དེ་ནི་དོན་ཡོང་གི་ཡོད་རེད་བ། དེ་ལྟ་བུ་ཐམས་ཅད་ཕྱི་ལོགས་ཀྱི་ སྟེང་དང་གདན་གྱི་སྟེང་དུ་ལ་མར་ལྷུང་ཡོང་བའི་གནས་སྐབས་ན་མཚན་མོ་གི་མཚན་དུང་ནང་ལ་དེ་ནི་ལྷུང་སོང་པ་ལྟ་བུ་དེ་འདྲའི་གི་ཚ་ཟུག་སྡུག་བསྔལ་འཇིགས་སྐྲག་འོ་དེ་ཚོ་ལྟ་བུ་མྱོང་གི་རེད་གསུངས་རེད། ལྷུང་པ་ལྟ་བུའི་སྡུག་བསྔལ། རྒྱ་གི་ཕྲུ་མ་ཐམས་ཅད་དུ་ཕར་བཤུས་འོང་པའི་དུས་སུ་ནི་སྲིན་བུ་གི་སྟེང་དུ་པགས་པ། རང་གི་སྲིན་པགས་དམར་བཤུས་བྱས་སོང་བསམ་པ་ལྟ་བུ་དེ་འདྲའི་གི་ཚ་ཟུག་སྡུག་བསྔལ་ཡོང་གི་རེད་གསུངས་ནས་བཤུས་པ་ལྟ་བུའི་སྡུག་བསྔལ། མི་གཙང་བ་དེ་ཚོ་ཐམས་ཅད་ད་ཅིང་སྐྱག་པ་མི་གཙང་བ་ཐམས་ཅད་ཕར་ཤི་གི་རེད་བ། ད་ཅི་དེ་རིང་ཁ་སང་སྨན་ཁང་ནང་རེད་ནི་ཁྲུས་རྫས་ཡོད་རེད། སྨན་ཡོད་རེད། སྨན་པ་ཡོད་རེད། ག་རེ་ཆ་རྐྱེན་ཡིན་ན་ཡང་ཡོད་རེད་མ་གཏོགས་ཆུ་བུ་གི་དེ་ཅི་གནའ་སྔ་མོ་ཐམས་ཅད་ཅི་ཕར་བཀྲུ་བའི་གི་ལུགས་སྲོལ་ཅི་ཡོད་མ་རེད་བ། ཕར་ཅི་ཤི་ཤི་འདྲ་ཞིག་དེ་ཅི། དྲི་མ་ཕར་ལས་བསྡད་བསྡད་རྒྱུ་རེད་མ་གཏོགས་ཅི་གཞན་གྱི་སྐད་ཆ་ཡོད་མ་རེད། མི་གཙང་བ་ཕྱི་དོར་བྱས་དུས་ནི་ཚེར་མའི་གི་ལྕགས་སྲེག་གི་བྲབ་སོང་པ་ལྟ་བུ་གི་ལྕགས་ཀྱི་ཚེར་མ་དེ་སོགས་ཐམས་ཅད་རྒྱབ་ཏུ་ཤར་སོང་པ་ལྟ་བུ་དེ་འདྲའི་གི་ཚ་ཟུག་སྡུག་བསྔལ་དེ་ཡོད་རེད་གསུངས་རེད། མ་ཡི་པང་དུ་ལྷུང་འོང་པའི་གནས་སྐབས་ནི་བྱི་བའི་ཁྲག་གིས་ཁྱེར་སོང་པ་ལྟ་བུ་གི་སྡུག་བསྔལ་དེ་འདྲ་ཡོད་རེད་གསུངས་རེད། སྐྲག་སྣང་འཇིགས་སྐྲག་མ་དྲིན་ཆེན་ཡིན་པ་ཧ་ངོ་ཤེས་གི་མ་རེད་བ། ཁོ་གི་ཅི་ཤེས་ཅི་འཇོན་ཤེས་རྒྱུ་མ་ངོ་ཙམ་ཤེས་གི་མ་རེད། ཡིན་རྒྱུ་དེ་ནི། རང་གི་སྲོག་ལས་གཅེས་པར་འཛིན་མཁན་གྱི་བུ་མ་དྲིན་མོ་ཆེ་གི་པང་དུ་ལེན་འགྲོ་གི་རེད། དགའ་དགའ་སྤྲོ་སྤྲོ་བྱས་ནས། གཤིན་རྗེ་དམྱལ་བའི་གི་ཡུལ་དུ་ལ་ཡང་གོམ་པ་དང་པོ་སྤོས་ནས་ཚུར་ཕྱིར་ལོག་བྱས་ཚར་མ་ཐག་ཏུ་དགའ་དགའ་སྤྲོ་སྤྲོ་བྱས་པང་དུ་ལེན་གི་ཡོད་རེད་དེ། དེ་རང་གི་ཅི་མ་དྲིན་ཆེན་ཡིན་པ་ངོ་ག་བ་ཤེས་ནས་དེ་ཙམ་ཡང་ངོ་མི་ཤེས་ཏེ་ཚ་ཟུག་གི་སྡུག་བསྔལ་ཙམ་ནི་ཚོར་བ་ཉམས་མྱོང་རང་ཆས་སུ་ཡོད་པ་ཡིན་དུས་ནི་མྱོང་ཐུབ་ཀྱི་ཡོད་པ་ཡིན། དེ་ཤེས་རྒྱུ་ཕར་གོ་དེ་ཤེས་ཏེ་ཁྲག་གིས་ཁྱེར་སོང་བ་ལྟ་བུ་གི་སྡུག་བསྔལ་མྱོང་གི་རེད་གསུངས་རེད། སྤྱི་བོ་ནས་མར་ཞུགས་དུས་ནི། ད་བོད་པ་ཐམས་ཅད་ཀྱི་ལུགས་སྲོལ་སོང་དེ་རེད། དཔལ་སྤྲུལ་རིན་པོ་ཆེ་བོད་པ་ཐམས་ཅད་སྤུ་གུ་ཤི་རེད་ཟེར་དུས་མཚོ་སེང་གོ་ཡིན་ན་དུམ་བུ་མང་འདྲ་ཅིག་བཞག་ག་ཡོད། ད་སྤུ་གུ་ཆུང་ཆུང་ཤི་རེད་ཟེར་དུས་ཨོ་དེ་ལྟ་བུ་ཅན་གྱི་དེ་རྫ་ཞིག་ག་པ་དེ་སོགས་ཐམས་ཅད་ཀྱི་ཞུ་གི་ཡོད་ས་རེད་བ། སྤྱི་བོ་ལ་མར་ཞུགས་འོང་པའི་དུས་སུ་ནི། གཅིག་ནི་དོང་དུ་འཕངས་པ་ལྟ་བུ་སོང་དུས་གཅིག་གི་ནང་ལ་དོང་ནས་མར་དོང་ནང་ལ་གཡུག་དགོས་པ་ལྟ་བུ་དེ་འདྲའི་གི་ཚོར་སྣང་གི་སྡུག་བསྔལ་ཡོང་གི་རེད་གསུངས། འཕངས་པ་ལྟ་བུ་ལ་སོགས་པའི་སྡུག་བསྔལ་མྱོང་། དེ་ནས་ཙོག་པུར་ཉལ་ཏེ་འཇོག་པའི་གི་དུས་སུ་ནི་མི་གཙང་བའི་གི་འདམ་དུ་ཚུད་གསུངས་རེད། ད་ཅི་ཉལ་ཁྲི་ས་ནང་ལ་སོ་སོ་དེ་ཧ་ལམ་ཕར་ཅིག་ཉལ་ཐུབ་པའི་དུས་ནས་བཟུང་དེ་ལ་གཅིན་སྐྱག་ཐམས་ཅད་ནི་ག་དུས་ཤོར་ན་ཡང་ཅི་མ་གི་ལ་རང་དབང་མེད་པར་ཕྱི་ལ་གཏོར་འགྲོ་བ་ག་ན་གཏོར་སའི་གི་གནས་དེ་ན་རང་ལ་ཉལ། ཉལ་ཀྱང་གཅིན་སྐྱག་ཐམས་ཅད་དང་མཉམ་ཉལ་བྱེད་རྒྱུ་ཅན་གྱི་རེད། ཟོས་ཀྱང་གཅིན་སྐྱག་ཐམས་ཅད་དང་མཉམ་ཟ་མཉམ་འཐུང་བྱེད་རྒྱུ་ཅན་རེད་བ། ད་ཅི་མི་གཙང་བའི་འདམ་དུ་ཚུད། དེ་ནས་ལྟོགས་སྐོམ་ན་ཚ་ལ་སོགས་པའི་གི་སྡུག་བསྔལ་ཅི་ལྟར་བྱུང་ཡང་ན་དེ་ནི་ངུ་རྒྱུ་ཁོ་ན་མ་གཏོགས་ཅི་ང་ལྟོགས་གི་འདུག་ནི་ཟེར་ཤེས་གི་མ་རེད། ན་ན་ན་གི་འདུག་ནི་ཟེར་མི་ཤེས། ཚ་ན་ཚ་གི་འདུག་ནི་ཟེར་མི་ཤེས། ད་ཅི་ཤེས་རྒྱུ་གཅིག་པོ་དེ་ནི་ངུ་རྒྱུ་རེད། དེ་གཅིག་པོ་རྒྱགས་ན་ཡང་ཁོ་ངུ་བསྡད་གི་རེད། དེ་ནི་སྐྲག་ན་ཡང་ངུ་བསྡད་གི་རེད། ལྟོགས་ན་ཡང་ངུ་རྒྱུ་རེད་མ་གཏོགས་གཞན་གང་ཡང་ཐུབ་གི་མ་འཇོན་གི་མ་རེད་བ་གསུངས་རེད། ངུ་བ་ཡང་ཁོ་ན་ལས་མེད། དེ་ལྟ་སྟེ་བཤད་ནས་ནི་ལང་ཚོ་སྨིན་པའི་གི་ཚེ་ན་རེ་ཞིག་ནས་འཕེལ་བ་དང་སྣང་ཡང་གསུངས་ཏེ། ད་དེ་ནས་ཡར་གྱི་ལོ་10་15་20་དེ་འདྲའི་རེད་འདི་ཕོ་གསར་རེད་སོང་མོ་གསར་རེད་སོང་ད་ལང་ཚོ་དར་ལ་བབས་པ་ཡིན་ཟེར་ནས་ཅིག་ནང་གི་བློ་རིག་དབང་པོ་ལ་སོགས་པ་ཐམས་ཅད་གི་ས་ཞིང་གཞན། དྲན་རྒྱུ་འདྲ་པོ་དགོས། ལས་རྒྱུ་འདྲ་པོ་འབད། འོ་ད་ནུས་ཚོད་དེ་ནོ་དེ་དུས་གར་བཤད་ན་འཇོན་སྣང་ཤར་རྒྱུ་འདྲ་པོ་ཅན་གྱི་ད་རེ་རྒྱུ་ཡོད་རེད་གསུངས་རེད། དར་ལ་བབས་ཟེར་བའི་དུས་ཚོད་འདྲ་པོ་ཅན་གྱི་བྱུང་གི་རེད། དེ་ཡིན་ན་ཡང་དེ་ཡང་། དོན་གྱི་ཐོག་ནས་ནི་མི་ཚེ་ཉི་མ་བཞིན་དུ་ཕར་ཕར་འགྲོ། འཆི་བདག་གྲིབ་སོ་བཞིན་དུ་ཚུར་ཚུར་འོང་། ད་ནི་ཚེ་རྒན་ཉེ་ལམ་ཅུང་ཟད་ཡོང་། ད་དམ་པའི་ཆོས་ལ་བརྩོན་པ་རེ་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་ཉི་མ་རེ་རེ་ཆུ་ཚོད་རེ་རེ་སོང་ནས་བཟུང་དེ་ལ་ཤི་ཁུ་ཤི་ས། དེ་ནི་འཆི་བ་ལ་ཇེ་ཉེ་ཇེ་ཉེ་དུ་འགྲོ་དགོས་ཀྱི་ཅིག་དཔེར་ན་ཁ་སང་གོང་ནས་བཤད་པ་ནང་གི་བཤས་ར་དང་བཤས་ལུག་ཐམས་ཅད་བཤས་ཁང་ནང་ལ་ཇེ་ཉེ་ཇེ་ཉེ་དུ་སླེབས་སོང་བ་དང་གཅིག་པ་གཅིག་སེང་རེད་གསུངས་རེད། དེ་འདི་ཚེ་འདི་ཉིན་རེ་བཞིན་དུ་ཟད་ཀྱི་ནི་འཆི་བ་ལ་ཐག་ཇེ་ཉེ་ཇེ་ཉེ་དུ་ཉིན་རེ་ནས་ཉིན་རེ་དུ་དེ་ནི་འཆི་ས་ལ་སླེབས་འགྲོ་གི་ཅིག་དེ་འདྲ་རེད་གསུངས་རེད། སླེབས་ཚར་སོང་རྒྱུ་ལྟ་བུ། འཇིག་རྟེན་ཚེ་འདས་པའི་གི་བྱ་སྒོ་གྲུབ་པ་དང་ཟིན་པའི་གི་དུས་ནི་མེད། ག་ཚོད་ལས་པ་ཐམས་ཅད་དེ་རིང་ལས་ཚད་དེ་རིང་རང་རེད་མ་གཏོགས་དེ་རིང་གང་ལས་པ་ཐམས་ཅད་སང་ཉིན་དེ་རང་སྐོར་ར་རྒྱག་དགོས་ཀྱི་རེད། སང་ཉིན་ལས་ཚད་ཐམས་ཅད་ཚར་རྒྱུ་ག་བ་ཡོད་རེད། གནངས་ཉིན་དེ་རང་སྐོར་ར་རྒྱག་དེ་འདྲའི་རྐྱང་རྐྱང་བྱས་ནས་ད་ལོའི་གི་ལོ་ད་ཅི་ལས་པ་ཐམས་ཅད་སང་ནངས་ལོ་ལ་དེ་ལས་དགོས་རེད། དེ་འདྲའི་རྐྱང་རྐྱང་བྱས་ནས་དེ་ནི་འཆི་མཐའ། འོ་རང་གི་ཚེ་ཡི་མཐའ་མ་དེ་འཆི་ལ་ཐུག་ཐུག་གི་བར་དུ་དེ་ལྟ་བུ་རང་སྐོར་ར་བརྒྱབ་ནས་དེ་ནི་འདུག་དགོས་རྒྱུ་ཅན་དེ་འདྲ་རེད་གསུངས་རེད། དེ་ལྟ་བུ་ཞིག་བྱེད་པའི་དུས་སུ་ནི་བདེ་སྡུག་དཀའ་ངལ་མེད་མཁན་ཅིག་ནི་དེ་གཏན་ནས་མི་སྲིད་པ་ཅིག་རེད་བ་གསུངས། དུས་མེད་པ་ནི་ཆུ་བོའི་གི་གཉེར་མ་ལྟ་བུ་ཡིན་དུས་བདེ་སྡུག་རི་མོ་ལྟ་བུ་དེ་ཆུ་ནང་གི་རི་མོ་ལྟ་བུ་ཆུ་གི་ལྦུ་བ་ལྟ་བུ་ཅན་གྱི་ཟད་དུས་མེད་པ་དང་ཚར་དུས་མེད་པ་ཅན་གྱི་རེད་གསུངས་རེད། ལྟ་བུ་གཅིག་རྗེས་སུ་གཅིག་འབྱུང་བ་དེ་ལ་ཤོད། དེ་ཐམས་ཅད་ཀྱང་སྡིག་པ་འབའ་ཞིག་དང་འབྲེལ་བའི་ནང་ན་དེ་ནི་གཅིག་ཚེ་འདི་གི་ད། ད་ཚེ་མཐའ་འཆི་ལ་ཐུག་ཚར་སོང་ཟེར་ནས་ཕར་ཚ་རྒྱག་ཚ་གི་རེད་འགྲོ་རྒྱུ་ཅན་གྱི་ཡིན་ན་ད་དེ་ཡང་དགོས་རྒྱུ་ཅན་གྱི་ཡོད་པ་ལ་དེའོ་ག་བ་ཚ་དེ་དེ་ལས་སྡུག་ཙམ་གྱི་ངན་སོང་གསུམ་ལ་མཐུར་མནར་འགྲོ་རྒྱུ་ཅན། ད་མང་ཆེ་བ་དེ་འདྲའི་རེད་བ། ང་རང་ཚོ་གི་མི་ལུས་ལེན་མཁན་དང་བཅས་ཕལ་ཆེར་དེ་མིའི་ལུས་རྟེན་འདི་ལ་བརྟེན་ནས་ཡར་གོང་ནས་གོང་དུ་འགྲོ་མཁན་དེ་ད་བརྒྱ་ཆ་100་གི་ནང་ནས་10་ཚར་གྱི་ཡོད་ཙམ་མེད་ཙམ་དེ་ཙམ་བརྒྱ་ཆ་90་ཐམ་པ་ནི་ཁ་འཐོར་ཞིག་ངན་སོང་གསུམ་ལ་མཐུ་ཆད་ཁོ་ཅིག་བུད་འགྲོ་མི་ཅིག་ཤ་སྟག་རེད་དུས་རེད་བ། དེ་ལྟ་བུ་ཅན་གྱི་རེད་སོང་ངན་སོང་གི་རྒྱུ་བྱས་པ་ཡིན་པས་ཤིན་ཏུ་སྡུག་བསྔལ་ལོ། འོ་དེ་ཤིན་ཏུ་ནས་ཀྱང་སྡུག་བསྔལ་བ་དེ་ལྟ་བུ་འབའ་ཞིག་པ་ཅན་གྱི་རེད་སོང་། ད་དེ་གི་མི་ཡི་སྡུག་བསྔལ་དང་བཅས་ནང་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྣམ་པ་བཞི་ཡོད་པའི་ནང་ནས་ད་སྐྱེ་བའི་གི་སྡུག་བསྔལ་འདྲ་པོ་དེ་བཤད་པ་དེ་རེད་འདུག་ད་དེའི་ཐོག་ནས་མ་ལ་དེ་ནས་སྐྱེ་བ་རྒ་བ་དང་ད་རྒས་ཤིང་འཁོགས་པའི་གི་སྡུག་བསྔལ་དེ་ག་ཚོད་ཡོད་རེད་ཟེར་བ། འོ་ད་དེ་ང་རང་ཚོ་རྗེས་མའི་དུས་ཚོད་ཅིག་ལ་མ་ཐོས་རྒྱུ་ཞིག་ད་དེ་རིང་དེ་ཙམ་ནས་བཞག་རྒྱུ་ཡིན་ན་དགའ་ས་རེད།